གནས་མཆོག་ཙ་རི་ཡུལ་ལ་འགྲོ་འགྲོ། ལྷན་རྒྱས་ཚོ་ཞོགས་པ་བདེ་ལེགས། ད་ལྟ་གུས་པ་སླེབས་བསྡད་ས་ནི་གནས་མཆོག་ཙ་རི་ཅིག་ཅར་དགོན་དུ་སླེབས་ཏེ། ད་ཙ་རི་ཅིག་ཅར་དགོན་འདི་ནི་གནས་ཁྱད་འཕགས་ཅན་བྱིན་རླབས་ལྡན་པ་ཞིག་རེད་འདུག་ད་ཅིག་ཅར་དགོན་གྱི་རྟེན་གཙོ་ལ་ཆ་བཞག་པ་ཡིན་ན་རྒྱལ་ཡུམ་རྡོ་རྗེ་ཕག་མོ་ཞལ་གཉིས་པ་དང་། དེ་བཞིན་དྭགས་པོ་ཤེལ་རིའི་རང་བྱོན། གུ་རུ་རིན་པོ་ཆེ། འགྲོ་མགོན་གཙང་པ་རྒྱ་རས་ཀྱི་ཞབས་ལྷམ་སོགས་ད། མདོར་ན་གནས་མཆོག་ཙ་རི་ཅིག་ཅར་དགོན་དུ་བྱིན་རླབས་དང་སྐུ་གསུང་ཐུགས་རྟེན་ཁྱད་དུ་འཕགས་པ་མཇལ་གནང་གི་འདུག་ཟེར་ཡ་ད། གནས་མཆོག་ཙ་རི་ཅིག་ཅར་དགོན། གནས་